ཨོ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་ང་བི་ཌི་ཡོ་དེ་འདྲ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡ་ཕྱག་ལས་གནང་བསྡད་མཁན་ཇོབ་གནང་བསྡད་མཁན་ཚོ་ལ་ཡ་ཞུ་ཡ་ཡིན་རོ། ད་གལ་སྲིད་སུ་ཡིན་དོ་བདག་སུ་ཡིན་པ་ནས་གལ་སྲིད་ཕྱག་ལས་གནང་གི་ཡོད་པ་ན་གསོལ་ཕོགས་ཅིག་རག་གི་རོ། ད་ངས་གལ་སྲིད་དོ་བདག་ཕྱག་ལས་གནང་མཁན་ཅིག་ལ་ཡ་གསོལ་ཕོགས་30000་རག་མཁན་གྱི་དོ་བདག་ཅིག་ལ་དཔེ་བཞག་པའི་ཐོག་ནས་ཞུས་ན། གལ་སྲིད་ཁྱེད་རང་གིས་ཡ་30000་གླ་ཆ་རག་གི་ཡོད་པ་བྱས་རོ། ཁྱེད་རང་ལོ་20་རིང་ལ་ཡ་ཚོགས་པ་དེ་ལ་ཡ་ཞབས་ཕྱི་ཞུས་ཡོད་པ་ཡིན་ན། ཁྱེད་རང་ལག་པ་ལ་ཡ་30000་ཨིན་ཊུ་ཨ་ནི་ཟླ་བ་12་ཨིན་ཊུ་ལོ་20་བརྩིས་པའི་ཐོག་ནས་ཁྱེད་རང་ལག་པ་ལ་ཡ་720000་ཁྱེད་རང་ལ་ཡ་བྱུང་ཡོད་རེད། ཡིན་པ་ཡིན་ནའི་ལོ་20་གཞུག་གུ་ལ་ཡ་རྡོག་རྡོག་ཅིག་ཁྱེད་རང་བཏོན་ཡོད་རེད་པས་ལབ་ན་ཡོད་མ་རེད་པ། ག་ཚོད་མང་པོ་ཞིག་འགྲོ་སོང་བཏང་ཡོད་རེད་པ། ཡིན་པ་ཡིན་ནའི་ངས་ཁྱེད་རང་ཚོ་ལ་ཡ་ཕོར་མུ་ལ་ཅིག་ཞུ་དགོས་རེད་པ། འདི་བྱས་པ་ཡིན་ན་ཁྱེད་རང་དངོས་གནས་ཀྱི་འགྲོ་སོང་ཕོན་ཆེན་པོ་ཞེ་པོ་བཏང་པ་ཡིན་ན་ཁྱེད་རང་ལག་པ་ལ་ཡ་7200000་ལས་ལྷག་ག་འཁྱེར་ཡོང་གི་རེད་ཟེར། ངས་དཔེ་ཁྱེད་རང་ཕོར་མུ་ལ་ག་རེ་ཡིན་ཞུས་པ་ཡིན་ན། ཁྱེད་རང་གླ་ཆ་ག་ཚོད་ཡོད་པ་ཡིན་ནའི་རེད་པ། 20,000 30,000 40,000་ད་ངས་དཔེ་མཚོན་དེ་30་ལ་བཞག་གི་ཡོད་རེད་པ། གླ་ཆ་དེ་གི་བརྒྱ་ཆ་25་ཅིག་གལ་སྲིད་ཁྱེད་རང་ཨ་ནི་མིའུ་ཅུ་ཨལ་ཕན་ནང་ལོགས་ལ་ཡ་ཨིན་ཝེ་སི་བྱེད་ཐུབ་པ་ཡིན་ན། དེང་སང་མིའུ་ཅུ་ཨལ་ཕན་ནང་ལོགས་ལ་ཡ་གལ་སྲིད་ལོ་20་དེ་འདྲ་དུས་ཚོད་རིང་པོ་བཞག་ཐུབ་པ་ཡིན་ན་བརྒྱ་ཆ་12་ཉུང་མཐའ་ལ་ཡ་བརྩིས་བསྡད་ཀྱི་ཡོད་རེད། ད་ངས་ད་ཉུང་མཐའ་ལ་བརྒྱ་ཆ་12་བརྩིས་པ་ཡིན་ན་ཁྱེད་རང་གི་གླ་ཆ་གི་བརྒྱ་ཆ་25་ཅིག་ལབ་ན་སྒོར་མོ་30000་གི་མི་དེ་ལ་7000་དང་ཕྱེད་ཀ་ཅིག་ཡ་ཨིན་ཝེ་སི་བྱེད་དགོས་ཀྱི་རེད་པ། བྱས་པ་ཡིན་ན་ལོ་20་གཞུག་གུ་ལ་ཡ་ཁྱེད་རང་གི་གླ་ཆ་གི་བརྒྱ་ཆ་75་ཙམ་འགྲོ་སོང་བཏང་པ་ཡིན་ན། ཁྱེད་རང་ལ་ཡ་ལོ་20་གཞུག་གུ་ལ་ཡ་བརྒྱ་ཆ་25་ཅིག་ཨིན་ཝེ་སི་བྱས་པའི་རྐྱེན་གྱིས་ཁྱེད་རང་ལ་ཡ་ད་གིན་30000་མི་དེ་ལ་7200000་ཟེར་གྱི་འདུག་འདི་ལས་ལྷག་ག་75000་ཟེར་གྱི་རེད། དེ་ག་འདྲས་ཟེར་གྱི་ཡོད་ལབ་ན། ཁྱེད་རང་ཀམ་པའུན་ཨིན་ཊ་རེསི་མཁྱེན་གྱི་རེད་པ། འདི་ཚད་ནང་དུ་རེད་པ། ཡིན་ན་མིའུ་ཅུ་ཨལ་ཕན་ལ་དེང་སང་ལོ་20་དེ་འདྲ་བཞག་པ་ཡིན་ན་བརྒྱ་ཆ་12་ད་ཉུང་མཐའ་ལ་ཡ་བརྩི་གི་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡི་རྩིས་ནང་དུ་རེད་པ། ཨ་ནི་མིའུ་ཅུ་ཨལ་ཕན་ལ་ཡིན་གཅིག་མིན་གཅིག་ཨིན་ཝེ་སི་བྱེད་ཐུབ་ན་ཡག་པོ་ཡོད་རེད་ཞུ་ཡིན། ཐུགས་རྗེ་ཆེ་ལགས།